ཨོ་ལགས་སོ། ད་ནང་དོན་རིག་གླིང་ནང་ལ་བཞུགས་པའི་དེ་ནི་རྒན་རྣམ་པ་རེད་ནི། ཨོ་སྤྲོ་བ་ཚངས་པ་ཚངས་པར་སྤྱོད་པ་དེ་ནི་བློ་གསལ་བ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཞིག་བཞུགས་པ་བདེ་ལེགས་ཞུ་གི་ཡོད། ད་དེ་ནས་ད་དེ་རིང་འདི་ནས་མ་ད་དེ་བཞུགས་ཚར་དེ་ཞུ་ཡ་ཡིན། ད་ཁ་སང་ནས་རྒྱུད་སྡེ་འོག་མ་གསུམ་གཞུང་ལུགས་ཀྱི་གདམས་པ་བཤད་སྟངས་དེ་ཞུས་རེད། ད་དེ་རིང་འདི་ནས་མ་ད་གསང་བ་འདུས་པ་ནི་རྒྱུད་དོན་གདམས་པར་བཤད་སྟངས་བྱས། གསང་བ་འདུས་པ་གི་དེ་ནི་དོན་དེ་ཐུགས་ལ་འཁྲུངས། དེ་ཡི་དོན་གདམས་པར་བཤད་པའི་མཐུ་ལས། དུས་འཁོར་དང་དེ་རྒྱུད་སྡེ་གཞན་དང་གཞན་ཐམས་ཅད་ཀྱང་ཐུགས་ཀྱིས་མཁྱེན་ཞིང་། གཞུང་ལུགས་གདམས་པར་བཤད་པ་ད་དེ་གི་བསྡུས་འགྲོ་གི་འདུག་དེ་འདྲ་བྱས། དེ་ཡིན་དུས་དེ་ནས་ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་པ། དཔལ་ལྡན་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་ནས། དེ་ནས་རྒྱུད་སྡེ་བཞི་ཡི་ནང་ནས་ཨོ་ལགས་སོ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལེགས་བཤད་ཀུན་གྱི་མཐར་ཐུག་དེ་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་རེད་གསུངས་པ་རེད། ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ཨོ་ཟེར་ནས་ད་སྔགས་ཀྱི་དེ་ནས་སྟོང་ཉིད་རྟོགས་པའི་ད་བློ་ཁྱད་པར་ཅན་གྱི་རེད་བ། ཤེས་སྒྲིབ་ཀྱི་དངོས་གཉེན། སྒྲིབ་པ་གཉིས་འགག་གི་ད་དངོས་གཉེན། དེ་ཡིན་དུས་ད་དེ་ལྟ་བུའི་ནི་བརྗོད་བྱ་སྟོན་མཁན་གྱི་དཔལ་ལྡན་རྣལ་འབྱོར་བླ་མེད་ཟེར་ནས་ད་རྒྱུད་སྡེ་བཞི་པ་འདི་ད་ཤིན་ཏུ་མཆོག་ཏུ་ཟབ་པ་ཅིག་རེད། ད་དེ་ནང་ནས་ཀྱང་རྣལ་འབྱོར་བླ་མེད་ཀྱི་ནང་ནས་ད་བརྗོད་བྱ་གསང་བ་འདུས་པ་ཟེར། ད་དངོས་གནས་བོད་ལ་ཡ་རྒྱུད་མང་པོ་ཅིག་འགྱུར་ཡོད་རེད། སྔ་འགྱུར་ཕྱི་འགྱུར་མང་པོ་ཅིག་འགྱུར་ཡོད་རེད་དེ། ད་དེ་ཐམས་ཅད་ཀྱི་ནང་ནས་རྒྱུད་ཐམས་ཅད་ཀྱི་རྒྱལ་པོ་ད་གསང་བ་འདུས་པ་འདི་ལས་ཟབ་པ་ཅིག་དང་། ད་འདི་ལས་རྒྱ་ཆེ་བ། འདི་ལས་དཔེ་གཏིང་དཔོག་དཀའ་བ་དང་། འདི་ལས་ཕར་ཁྱབ་ཆེ་བ་ཅིག་དང་། དེ་ནས་འདི་གི་དཔེ་འགྲེལ་བྱེད་དང་འགྲེལ་བཤད་དེ་ཚོ་མང་བ་ཅིག་ཕལ་ཆེར་མེད་བསྡད་པ་ལྟ་བུ་ཅིག་རེད། དེ་ནས་ད་དཔལ་ལྡན་གསང་བ་འདུས་པ་འདི་དེ་ནས་ཨོ་ལགས་སོ། རྒྱུད་སྡེ་གཞན་དང་མི་འདྲ་བ་ག་རེ་ཆགས་ཀྱི་རེད་ཟེར་ན། ང་རང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་ཕྱག་སྲོལ་གྱི་གསང་བ་འདུས་པ་འདི། འཕགས་ལུགས་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་ལུགས་དེ་རེད་དེ་བ་རེད། སྤྱིར་བཏང་གསང་བ་འདུས་པ་ལ་ལུགས་ཁ་ཤས་ཅིག་ཡོད་རེད། དེ་ནང་ནས་ཀྱང་དེ་ནས་འཕགས་ལུགས་དེ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་གསང་བ་འདུས་པའི་རྩ་རྒྱུད་ཀྱི་དགོངས་པ་ཚུར་བཀྲལ་ནས་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་འཕགས་པ་ཡབ་སྲས་ལྔ་གི་དེ་ནི་ཐུགས་ཉམས་སུ་བཞེས་པའི་ལམ་པོ་ཆེ་ཅིག་ཆགས་བསྡད་པ་རེད། ད་དེ་བྱེད་དུས། རྒྱུད་སྡེ་གཞན་དང་གཞན་དག་དེ་ཚོ་ལ་ཨོ་ལགས་སོ། ད་ཅིག་སྔགས་ཀྱི་གཞུང་ལུགས་དེ་ཚོ་སྒྲུབ་སྐོར་དེ་ཚོ་མཛད་མཁན་གྲུབ་ཆེན་གཞན་དང་གཞན་རེད། ད་པཎ་གྲུབ་གཞན་དག་རེད། ཨོ་ལགས་སོ། དཔལ་ལྡན་གསང་བ་འདུས་པ་ལ་དེ་ནས་འདི་ཡི་སྒྲུབ་སྐོར་དང་བསྐྱེད་ཆོག་དང་། དེ་ནས་བདག་བསྐྱེད་དེ་དེ་ཚོ་གང་ག་མ་ང་རང་ཚོ་ད་ལྟ་ཐུགས་ཉམས་སུ་བཞེས་དེ་ཡ་གང་ག་མགོན་པོ་ཀླུ་སྒྲུབ་ཡབ་སྲས་ཁོ་རང་གི་གསུང་རེད་དེ་བ་རེད། ད་ཀུན་ནི་པཎ་གྲུབ་ཀུན་གྱི་རྒྱལ་པོ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཡང་དཔལ་ལྡན་གསང་བ་འདུས་པའི་ལམ་ལ་བརྟེན་ནས་ཟུང་འཇུག་གི་གོ་འཕང་བརྙེས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་གི་ཆ་ནས་ཅིག་བརྒྱུད་པ་རེད། ཅིག་འགྲེལ་བ་མ་མཛད་མཁན་ཉམས་སུ་བཞེས་མཁན་གྱི་སྐྱེས་མཆོག་ཡིན་ན་དངོས་གནས་ཐེག་པ་ཆེན་པོ་གི་དབུ་མའི་ཤིང་རྟའི་སྲོལ་འབྱེད་མཁན་གྱི་ད་ཉི་མ་དང་ཟླ་བ་ལྟ་བུའི་སྐྱེས་མཆོག་དེ་ཚོ་གི་ད་ལམ་སྲོལ་གཏོད་བཞག་ཅིག་རེད། དེ་འདྲ་གཅིག་ཆགས་བསྡད་པ་རེད། དེ་ནས་གཉིས་པའི་ཆ་ལ་བྱས་ན་ཡང་ད་ལྟ་ང་རང་ཚོ་གསང་འདུས་ཀྱི་སྒྲུབ་ཐབས་འདི། ལྷ་མང་པོ་ཡོད་པའི་ནང་ནས་དེ་ནས་རིགས་ཀུན་ལ་ཁྱབ་པའི་ཁྱབ་བདག་རིགས་དྲུག་པ་རྡོ་རྗེ་འཆང་རྒྱལ་བ་རྡོ་རྗེ་འཆང་གི་སྒྲུབ་ཐབས་ཆགས་བསྡད་པ་རེད། བྱེ་བྲག་པ་ད་ཅིག་འོད་དཔག་མེད་ལྟ་བུ་དང་མི་བསྐྱོད་པ་ལྟ་བུ་རྣམ་སྣང་ལྟ་བུ་གི་སྒྲུབ་ཐབས་ཙམ་མ་ཡིན་པ། རིགས་དྲུག་པ་ཐམས་ཅད་ཀྱི་ད་ལྷ་ཡི་སྤྱི་ཁྱབ་ཀྱི་དེ་ནས་པའི་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་ཞིང་བསྡུ་བའི་བྱེད་པ་པོ། རིགས་དྲུག་པ་རྡོ་རྗེ་འཆང་གི་སྒྲུབ་ཐབས་ཆགས་བསྡད་འདུག་ག་དེའི་ཆ་ནས་ཡང་ད་པའི་དཀྱིལ་འཁོར་ཐམས་ཅད་ལ་ཁྱབ་ཐུབ་ཡག་གི་ཟབ་གནད་ཁྱད་པར་ཅན་ཅིག་ཡོད་རེད། དེ་འདྲ་ཅིག་བྱས། ད་འོག་ནས་འབྱུང་བ་ལྟར་དེ་ནས་གསང་བ་འདུས་པའི་རྩ་རྒྱུད་ཀྱི་ནང་ལ་དེ་ནས་པའི་རླུང་གི་མཐར་ཐུག་དེ་སེམས་ཀྱི་མཐར་ཐུག་ད་འོད་གསལ་དུ་རྒྱུད་ལས་ཉན་ཏེ། ད་དངོས་གནས་པའི་རྩལ་དུ་བཏོན་ནས་བཤད་ཡོང་དུས་ག་ལ་ད་གཞན་རྒྱུད་སྡེ་གཞན་ལ་མེད་པའི་ཁྱད་ཆོས་ཀྱི་དཔེར་ན་ཀྱེ་རྡོར་དང་། དེ་ནས་ཅིག་འཁོར་ལོ་བདེ་མཆོག་དེ་ཚོ་ལ་འོད་གསལ་དེ་ཚོ་རྩལ་དུ་བཏོན་ནས་བྱེད་དགོས་པ་རེད། དེ་ཡིན་ན་སྒྱུ་ལུས་རྩལ་དུ་བཏོན་ཡ་དེ་ཡོད་མ་རེད། ཡང་ཕ་རྒྱུད་གཞན་དང་གཞན་དག་ལ་ཅིག་འོད་གསལ་དང་གཏུམ་མོ་དང་དེ་ཚོ་རྩལ་དུ་བཏོན་པ་ཅིག་ཡོད་ན་ཡང་སྒྱུ་ལུས་ཀྱི་ཕྱོགས་ནས་སྟོང་པ་བཞི་ཡི་རིམ་པ་དེ་ཚོ་ཇི་བཞིན་དུ་བཤད་ཀྱི་ཡོད་མ་རེད། དེ་བྱེད་དུས་གསང་བ་འདུས་པ་དེ་ཆོས་གཟུགས་ཀྱི་སྐུ་གཉིས་ཀ་གི་དེ་ནི་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་སྒྱུ་ལུས་འོད་གསལ་གཉིས་ཀ་རྩལ་དུ་བཏོན་ནས་འཆད་ཡོང་དུས་ག་ལ་ད་རྒྱུད་ཐམས་ཅད་ཀྱི་རྒྱལ་པོ་ཆགས་བསྡད་ཀྱི་ཡོད་རེད། དོན་དག་ག་རེ་ཟེར་ན། དུས་འཁོར་མ་གཏོགས་པའི་རྒྱུད་སྡེ་གང་ག་གི་ད་ཅིག་ཟབ་ལམ་རིམ་པ་ལྔ་དེ་ཕར་ཁུངས་གཏུགས་པ་ཡིན་ན་གསང་བ་འདུས་པའི་རྒྱུད་ལ་ཁུངས་གཏུགས་བསྡད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་ཕར་རྒྱས་སོང་བ། དེ་ནས་ཕར་འཕྲོས་སོང་བ། དེ་ཡི་ཡན་ལག་དེ་ནས་ཕར་ཟུར་དུ་བྱུང་སོང་བ། རྒྱུད་སྡེ་གཞན་གང་ག་དེ་འདྲ་རེད། དེ་བྱེད་དུས་དེ་ནས་གསང་བ་འདུས་པ་འདི་དེ་ནས་ག་རེ་ཟེར་ན། རྩ་རྒྱུད་ལེའུ་17གྱི་བདག་ཉིད་ཅན། རྒྱུད་ཕྱི་མ་དང་བཅས་པ་18། དེ་ནས་བཤད་རྒྱུད་ཆེན་པོ་ལྔའམ་དྲུག་དེ་གི་དེ་ནི་འགྲེལ་བ་འགྲེལ་བཤད་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་བྱེད་དུས། ཨ་ནི་གསང་བ་འདུས་པ་གི་དོན་དེ་ཤེས་པ་ཡིན་ན་དེ་ནི་རྒྱུད་སྡེ་གཞན་དག་ཐམས་ཅད་ལ་དོན་མ་ཤེས་པ་ཅི་ཡང་མེད། ཨ་ནི་རྒྱུད་སྡེ་གཞན་དེ་གཞན་གྱི་དུས་འཁོར་དང་ཨ་ནི་འཇིགས་བྱེད་དང་ཀྱེ་རྡོར། འོ་དེ་འདྲའི་འདྲ་བོ་ཅིག་གི་དོན་ཤེས་པ་ཡིན་ན་རྒྱུད་སྡེ་ཀུན་གྱི་དོན་ཤེས་པ་དེ་ཡོང་གི་མེད་རེད། དེ་དེ་དུས་ཨ་ནི་གསང་བ་འདུས་པ་ཟེར་ཡ་དེ་འོ་ལགས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་ཡི་གསང་བ་ཐུགས་ཀྱི་གསང་བ། འོ་ལགས་སོ། གསུང་གི་གསང་བ་གང་ག་འདུས་བསྡད་རྒྱུ་ཅིག་ཡིན་དུས་གང་ལ། འདི་ཤེས་པ་ཡིན་ན་ཨ་ནི་འོ་ལགས་སོ། ད་རྒྱུད་སྡེ་ཀུན་གྱི་དེ་ནས་གནད་གང་ག་ཤེས་འགྲོ་བ་ཅིག་རེད། དོན་དག་ད་ཕ་ཡུལ་ལ་ག་རེ་ཟེར་ན་གསང་འདུས་ཤེས་ན་གྲུབ་ཐོབ་ཀྱི་མགོ་ཟེར། ཕར་ཕྱིན་ཤེས་ན་པཎྜི་ཏའི་མགོ་ཟེར། འོ་འདུག་སེ་བྱས་ནས་གསུང་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད། ཨ་ནི་འདིའི་གསང་བ་འདུས་པའི་རྩ་རྒྱུད་དེ་ལ་ཡང་གཞན་དུ་མི་འདྲ་བ། ག་རེ་ཟེར་ན། འོ་ལགས་སོ། འདི་ནང་ལ་ད་ཅིག་རྒྱལ་བ་རྡོ་རྗེ་འཆང་གི་ཐུགས་ཀྱི་དགོངས་པ། ཨ་ནི་ཅིག་དངོས་གནས་སྙིང་པོའི་དོན་གང་ག་འདི་ནང་ལ་སྦས་ས་དེ་འདི་ཡིན་དུས་འདི་ལ་ཡང་། གསང་བ་འདུས་པའི་རྩ་རྒྱུད་འདི་ལ་མཐའ་དྲུག་དང་ཚུལ་བཞི་གི་དེ་ནི་རྒྱས་བཏབ་ཡོད་རེད། འོ་དེ་ལས་དེ་ནི་རྒྱལ་བ་རྡོ་རྗེ་འཆང་རང་ཉིད་ཀྱི་བཤད་རྒྱུད་ཆེན་པོ་དྲུག་གི་ནང་ལ་དེ་ནི་དགོངས་པ་དཔྱིས་ཕྱིན་པ་བཀྲལ་ནས། ཨ་ནི་དེ་ཡི་དོན་དེ་ཚོ་ཡང་ཕྱག་ན་རྡོ་རྗེ་དང་བྱམས་པ་ལ་སོགས་པས་ཡང་ཞུས་ནས་འོ་འདུག་སེ་བྱས་ནས། གཅིག་ཉིད་ཀྱི་དགོངས་པ་ཉིད་ཀྱིས་འགྲེལ་བའི་ཁྱད་པར་འོ་ད་འདུག་སེ་བྱུང་ཟེར་རེད། རྒྱུད་དོན་རྟོགས་དཀའ་བའི་ཁྱད་པར། ཨ་ནི་ཟབ་པའི་ཁྱད་པར་འོ་ད་དེ་འདྲས་ཀྱི་རྒྱན་ལྡན་བསྡད་པ་ཅིག་དོན་དག་དཔལ་ལྡན་ཟླ་བ་གྲགས་པའི་དེ་ནི་སྒྲོན་གསལ་གྱི་ནང་ལ། རྒྱན་བདུན་གྱི་སྒོ་ནས་བཀྲལ་ཡོད་རེད་བ། རྩ་རྒྱུད་ཀྱི་དགོངས་པ། ག་རེ་ཟེར་ན། འོ་ལགས་སོ། དེ་ནས་བཤད་པར་བྱ་བའི་གཞི་ཨ་ནི་གླེང་བསླང་བའི་རྒྱན་ལ་ལྔ་རེད། ཨ་ནི་བཤད་དོན་ལམ་གྱི་རིམ་པ་སྒྲུབ་པ་མཚམས་སྦྱར་ཚུལ་གྱི་རྒྱན་ལ་དེ་ནས་འོ་ལགས་སོ་བཞི། གཞུང་དོན་ཇི་ལྟར་འགྲེལ་བ་མཐའ་དྲུག་གི་རྒྱན་ལ་དྲུག་ཚུལ་གྱི་རྒྱན་ལ་བཞི། རྒྱུད་ལ་འཇུག་པའི་གང་ཟག་ཉན་པ་པོའི་རྒྱན་ལ་ལྔ། འོ་ལགས་སོ། ཨ་ནི་གང་ཟག་དེ་ལ་ཨ་ནི་རྒྱུད་དོན་ཇི་ལྟར་བཤད་པའི་ཚུལ་ལ་ཨ་ནི་གཉིས། སློབ་བཤད་དང་ཚོགས་བཤད་གཉིས། འོ་ལགས་སོ། དེ་ལྟར་བཤད་པའི་དགོས་དོན་དེ་ནི་པའི་མཐར་ཐུག་དེ་ལ། འོ་ལགས་སོ། བདེན་པ་གཉིས་ངེས་པའི་རྒྱན་ཟེར་ནས་རྒྱན་བདུན། རྒྱས་པར་བཀྲལ་བ་ཡིན་ན་རྒྱན་28ཀྱི་སྒོ་ནས་ཨ་ནི་རྒྱས་པར་བཀྲལ་བཞག་པ། འོ་ད་དེ་འདྲས་ཅིག་གི་ཟབ་གནད་མཐར་ཐུག་ཞེ་པོ་ཅིག་རེད། ད་འདི་གསང་བ་འདུས་པ་འདི། འོ་གང་བྱེད་ད་མདོར་ན་ཨ་ནི་འཇམ་དཔལ་ཞལ་ལུང་ལས་དེ་ནས། འདི་དོན་སྣང་བ་འཕོ་བྱེད་པ། གང་གི་དུས་སུ་གནས་པ་དེ། སངས་རྒྱས་བསྟན་པ་རིན་ཆེན་ཀྱང་། གནས་པར་རབ་ཏུ་བཤད་པ་ཡིན། བརྒྱུད་པའི་རིམ་པ་འདི་ཆད་ན། སངས་རྒྱས་བསྟན་པ་ནུབ་པ་རུ། ཀུན་གྱིས་རབ་ཏུ་ཤེས་པར་བྱ་ཟེར། འཇིག་རྟེན་གྱི་ཁམས་ལ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་དེ་ནི་ཆེས་བསྟན་པ་ཡོད་མེད་དེ་ག་རེ་རེད་ཟེར་ན། འོ་ལགས་སོ། དཔལ་གསང་བ་འདུས་པའི་དེ་ནི་རྒྱུད་ཀྱི་བཤད་པ་དང་སྒྲུབ་པ་ཉམས་ལེན་ཡོད་མེད་ལ་རག་ལས་ཡོད་རེད། གཞན། དུས་འཁོར་དང་རྡོ་རྗེ་འཇིགས་བྱེད་དང་ཀྱེ་རྡོར་དང་དགྱེས་རྡོར་དེ་ཚོ་གི་བཤད་སྒྲུབ་དེ་འཆད་ཉན་ག་ཚོད་ཅིག་ཡོད་ན་ཡང་། འོ་ལགས་སོ། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ནས་གསང་བ་འདུས་པའི་རྒྱུད་ཀྱི་བཤད་ཉན་མེད་ན་སངས་རྒྱས་ཀྱི་བསྟན་པ་དེ་ནས་མགྱོགས་པོ་ནུབ་འགྲོ་གི་ཡོད་རེད་ཟེར། སྙིང་པོའི་དོན་དེ་ཚང་གི་ཡོད་མ་རེད་ཟེར། དེ་ཡིན་ཙང་སྔགས་ཀྱི་བསྟན་པ་གནས་མི་གནས་དེ་གསང་བ་འདུས་པའི་རྒྱུད་འཆད་ཉན་ཡོད་མེད་ལ་རག་ལས་རེད། མདོ་གི་བསྟན་པ་གནས་མི་གནས་ཟེར་ཡ་དེ་འདུལ་བ་ནས་གསུངས་པའི་གཞི་གསུམ་གྱི་ཉམས་ལེན་ཡོད་མེད་ལ་རག་ལས་རེད་བ། དེ་ཚེ་དེ་རེད་བ། ད་ཁོ་གསུང་ཚུལ་དཔལ་ནཱ་ལེནྡྲའི་བཞེད་ཚུལ་དེ་རེད་བ། དེ་ཡིན་དུས། ད་དེ་བྱེད་དུས་བ་དོན་དག་དེ་འདྲས་ཅིག་ཐུག་བསྡད་དུས་ག་ལ་ནི་ད་གསང་བ་འདུས་པ་དེ་ད་རྒྱུད་ཀྱི་རྒྱལ་པོ་ཡིན་གསུང་ཡ་དེ། ཅིག་བོད་ཀྱི་ང་རང་ཚོ་མཁས་པ་དེ་ཚོ་གི་བློ་བཟོ་བྱེད་བྱ་བ་རྩ་བ་ཉིད་ནས་མ་རེད། རྒྱ་གར་པཎྜི་ཏའི་གཞུང་ལ་ཡང་དང་ཡང་དུ་ཕར་དཔྱད་པ་ཡིན་ན་ད་དེ་དེ་ག་རང་དུ་བབས་ས་དེ་མ་གཏོགས་མེད་བསྡད་པ། འོ་དེ་འདྲ་ཅིག་རེད། འདི་ལྷག་པར་དུ་ཡང་དེ་ནི་ཕན་ཡོན་ཡང་ཆེན་པོ། གསང་བ་འདུས་པ་ཉམས་སུ་བླངས་ན་ད་གསང་བ་འདུས་པའི་དེ་ནི་པའི་དཀྱིལ་འཁོར་གྱི་ནང་ལ་ཨ་ནི་ཅིག་ལྷ་ཕོ་མོ་གི་དེ་ནི་གནད་འགག་གང་ག་ཟབ་གནད་གང་ག་ཚང་ནས་དེ་ནི་པའི་རྒྱལ་བ་རིགས་ལྔ། སྤྱན་སོགས་ལྷ་མོ་བཞི། ཨ་ནི་བཟོ་ཚོགས་རྡོ་རྗེ་མ་ལྔ། བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད། ཁྲོ་བོ་10ལ་སོགས་པ་ད་དཀྱིལ་འཁོར་གྱི་རིགས་ཀྱི་དཀྱིལ་འཁོར་གཞན་དང་གཞན་དུ་ཡོད་པའི་དེ་ནི་ལྷ་ཚོགས་གང་ག་འདི་ནང་ལ་འདུས་བསྡད་ཡོད་རེད། འོ་འདི་ནང་ལ་དེ་ནི་རྗེ་བཙུན་སྒྲོལ་མ་ལ་སོགས་པ་ཡོད་དུས་ག་ལ་སྒྲོལ་མའི་སྒོ་ནས་ལས་སྒྲུབ་པ་དང་སྤྱན་མ་ཡོད་དུས་ནད་ཞི་བར་བྱེད་པའི་ལས་སྒྲུབ་པ། འོ་ད་དེ་ལ་སོགས་པ་ཁྲོ་བོ་རྟ་མགྲིན་ཡོད་དུས་ག་ནི་ནད་གདོན་སྐྲོད་པ་ལ་སོགས་པ་ད་ལས་ཚོགས་ཀྱི་ཆ་ནས་ཡང་སྟོབས་པོ་ཆེ་ལ་སོགས་པའི་སྟོབས་པོ་ཆེ་ཡི་སྒོ་ནས་ཆར་འབེབས་པ་ལ་སོགས་པ་ད་དེ་འདྲ་གི་ལས་ཚོགས་ཡང་ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ད་རྩ་རྒྱུད་ལེའུ་13པ་མན་ཆད་ལས་ཚོགས་བསྟན། འོ་ད་དེ་འདྲ་ཅིག་རེད། དེ་ཨ་ནི། དེ་ནས་བསྙེན་གནས་བྱས་ནས་ག་རེ་ཟེར་དཔལ་ནཱ་ལེནྡྲ་ལ་དེ་ནས་དཔལ་སྤྲང་པོ་ཉི་མའི་དངོས་གྲུབ་ཀྱིས། འོ་ལགས་སོ། དེ་ནས་གཙུག་ལག་ཁང་ནཱ་ལེནྡྲའི་གཙུག་ལག་ཁང་དཔེ་མཛོད་ཆེན་མོ་དེ་མེ་བསྲེགས་ཡོང་དུས། ཨ་ནི་དེ་གང་མང་གང་མང་ལ་ཨ་ནི་གསང་འདུས་རྩ་རྒྱུད་ཅིག་བཞུགས་ཡོད་རེད་བ། དེ་ལས་དེ་ནས་ཆུ་ཡི་བདུད་རྩི་རྒྱུན་བབས་ནས་ཨ་ནི་མེ་ཞི་ནས། ད་ལྟ་དཔེ་ཆ་ལྷག་མ་དེ་ཚོ་དེ་གསང་འདུས་རྩ་རྒྱུད་ཀྱི་དེ་ནི་བདུད་རྩི་གི་རྒྱུན་དེ་བབས་ནས་ཨ་ནི་མེ་ཞི་བ་ཡིན་ཟེར་བ་དེ་བཀའ་དྲིན་ཡིན་གསུངས་ཡ། འོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་གང་ལ་ད་ག་འདྲ་བྱས་ན་མ་བྱས་ན་སངས་རྒྱས་ཀྱི་བསྟན་པའི་ད་གཞི་རྩ། རྩ་བ། ད་གསང་བ་འདུས་པ་དེར་གཏོགས་པ་ཡང་ཁ་ཤོས་ད་འདི་ཆགས་བསྡད་ཡོད་རེད། ཨོ་དེ་ཡིན་ཙང་ནི་ད་ཅིག་རྒྱལ་བའི་དགོངས་པ་འགྲེལ་བ་ལ་དེ་ནི་ཚད་མར་གྱུར་པ། འགྲེལ་བ་དེ་ཡང་དཔལ་ལྡན་ཟླ་བ་གྲགས་པ་ད་དངོས་གནས་སྐྱེས་མཆོག་དཔལ་ད། ས་གསུམ་ན་ཉི་ཟླ་དང་གྲགས་པ་དེ་གིས་ད་འོ་ལགས་སོ་དེ་འགྲེལ་བ་སྒྲོན་གསལ་མཛད་ཅེས་དེའི་རྒྱུན་འཆད་ཉན་གྱི་རྒྱུན་ད་ལྟ་ཡང་མ་ཉམས་པར་ཡོད་བསྡད་པ་འདུག་སེ་རེད་ད། འོ་དོན་དེ་ལ་དགོངས་ནས་དེ་ནི་རྗེ་རིན་པོ་ཆེ་གིས་ཡང་ད་གཙོ་བོ་གསང་བ་འདུས་པ་རང་ཡི་དམ་གྱི་གཙོ་བོ་གཅིག་གསང་བ་འདུས་པ་བསྟན་ནས་གསང་བ་འདུས་པའི་སྐོར་ལ་ད་དཔེ་ཉམས་ཞིབ་དང་སློབ་གཉེར་དཔྱིས་ཕྱིན་པ་གནང་། གནང་བ་ཙམ་དུ་མ་ཟད་གསང་བ་འདུས་པའི་ལམ་རིམ་པ་ལྔ་ཉམས་བཞེས་གནང་ནས་ད་ད་ལྟ། རྟོགས་པ་དཔེ་ས་རྡོ་འདི། འོ་ལགས་སོ། དེ་ནི་གང་ཅི་བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུར་བཞེངས་ནས་ད་གསང་བ་འདུས་པའི་ལམ་ལ་བརྟེན་ནས། ཟུང་འཇུག་རྡོ་རྗེ་འཆང་གི་སྐུ་མངོན་དུ་མཛད་སོང་བ། འོ་བར་དོའི་སྐབས་སུ་སྐུ་མངོན་དུ་མཛད་སོང་བ་དེ་འདྲ་ཅིག་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཡིན་ན་ལམ་དེ་ལ་བརྟེན་ནས་ཟུང་འཇུག་རྡོ་རྗེ་འཆང་གི་སྐུ་བརྙེས་པ། ཀླུ་སྒྲུབ་རྡོ་རྗེ་ཅན་དང་འཕགས་པ་ལྷ་གསུངས་འདུག་འོ་ད་ཐུག་ཟེར་རེད། དེ་ཡིན་དུས། རྗེ་རིན་པོ་ཆེ་གི་ཐུགས་གསང་བ་འདུས་པའི་རྫོགས་རིམ་གྱི་སྐོར་ལ་ཐུགས་ཉམས་སུ་ག་འདྲས་བཞེས་པ་དང་། དེ་ཚོ་གི་ཉམས་མྱོང་གི་རྟོགས་པ་ཚད་མ་ག་འདྲས་འཁྲུངས་ཡོད་པ་དེ་ཚོ་ཐམས་ཅད་སྒོམ་དེ་ཚོ་རིམ་པ་ལྔ་ཡི་སྒོམ་ཉམས་ལེན་གྱི་རིམ་པ་དང་ཅི་ཡོད་གསལ་དུ་སྒྱུ་ལུས་ཀྱི་སྒོམ་དེ་ཚོ་སྒོམ་དུས་ག་ལ་སེམས་ལ་ཅིག་གེགས་སེལ་བོགས་འདོན་ག་འདྲས་ཅིག་ཡོད་པ་དེ་ཚོ་མཁས་གྲུབ་རིན་པོ་ཆེ་ལ་གསུངས་བྱུང་བ་ས་གསང་འདུས་ཡིག་ཆུང་ཉེར་གཅིག་ཟེར་ད་གདམས་ངག་གི་རྒྱལ་པོ། འོ་དེ་འདྲའི་རེད་བ། དེ་ཡིན་དུས་ད་རྗེ་རིན་པོ་ཆེ་གིས་འོ་འདུག་སེ་གནང་ནས། ཨ་ནི་མཐའ་མ་དེ་ལ་ཨ་ནི་གསང་འདུས་འཇམ་དཔལ་རྡོ་རྗེ་དངོས་སུ་དཀྱིལ་འཁོར་གྱི་གཙོ་བོ་ཞལ་གཟིགས། དེ་གི་བརྒྱུད་དེ་བུ་སྟོན་ཐམས་ཅད་མཁྱེན་པའི་ཚེ་ལམ་ཁྱད་པར་ཅན་བྱུང་། རིན་ཆེན་དུ་མ་བྲིས་པའི་ཁྲིད་རིམ་ན། ཐེག་ཆེན་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། འདུས་པ་རྩ་བའི་རྒྱུད་ཀྱི་གླེགས་བམ་ན། གནང་ནས་འདི་ཡི་བདག་པོ་གྱིས་ཤིག་གསུངས་བརྒྱུད་གཏད་ནས། འོ་ད་འདུག་སེ་གནང་བཞག་པ་དེ་འདྲའི་གི་དེ་ནས། རྟེན་འབྲེལ་དེ་ཕྱི་ནང་གི་རྟེན་འབྲེལ་མང་པོ་འགྲིག་རྗེ་རིན་པོ་ཆེ་རང་ཐུགས་བསྐྱེད་སྨོན་ལམ་དུས་སུ་གྲུབ། དེ་འདྲ་ཡིན་དུས་ད་གསང་བ་འདུས་པ་རྐྱང་རྐྱང་གི་སྐོར་ལ་ད་གོང་དུ་ཞུས་པ་ནང་བཞིན་གསུང་ཧ་ཅང་གི་དེ་ནི་སྤུས་དག་པོ་འགྲེལ་བ་ཞེ་དྲག་ཧ་ལས་རེད་བ་ད། དེ་ནི་རྫོགས་རིམ་རིམ་ལྔ་གསལ་སྒྲོན། ཨ་ནི་བསྐྱེད་རིམ་རྣམ་གཞག་རིམ་པའི་རྣམ་བཤད། ཨ་ནི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་འགྲེལ། ལྷ་མོ་བཞི་བཅུ་གི་རྒྱུད་འགྲེལ། འོ་དེ་ནི་མདོ་སྡེ་གི་རྣམ་བཤད་ཆེན་མོ་དེ་ལ་སོགས་པ་དང་། འོ་ད་དངོས་གནས་ལེགས་བཤད་ཉི་ཟླ་དང་ཉི་མ་དང་ཟླ་བ་ལྟ་བུ་ད་གསང་བ་འདུས་པའི་སྐོར་ལ་ཕལ་ཆེར་པོ་ཏི་དྲུག་ཟེར་ད་ཕལ་ཆེར་མཛད་ཡོད་རེད། སྔགས་གཞན་ལ་དེ་འདྲ་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་རྒྱུད་ཆེན་ཤེས་རབ་སེང་གེ་དང་དེ་ཡི་དེ་ནི་དངོས་སློབ་དེ་ཚོ་ལ་མ། དེ་ནས་གསང་བ་འདུས་པའི་འཆད་ཉན་གྱི་རྒྱུན་གཏད་ནས་ད་རྒྱུད་གྲྭ་ད་ལྟ་ཡང་མ་ཉམས་པ་གནང་དགོས་པ་དེ་རྗེ་རིན་པོ་ཆེས་བཀའ་བཀོད་གནང་བཞག་པ་དེ་འདུག་སེ་རེད་ད། ད་ལྟ་བར་དུ་ད་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་ཨ་ནི་གསང་བ་འདུས་པའི་འགྲེལ་བ་བཞི་སྦྲགས་ཀྱི་འཆད་ཉན་དེ་མི་ལོ་600་གི་རིང་ལ་ལོ་རེ་རེ་བཞིན་དུ་འགྲེལ་བ་བཞི་སྦྲགས་ཚར་རེ་རེ་བདེ་མཆོག་གི་རྒྱུད་འགྲེལ་ཚར་རེ་རེ་དེ་ད་ཆད་མྱོང་ཁོ་རང་ཡོད་མ་རེད། འོ་ད་ཆད་མྱོང་ཡོད་མ་རེད། ལོ་600་གི་རིང་ལ་མི་ལོ་རེ་རེ་བཞིན་དུ་བསྐྱེད་རྫོགས་ཀྱི་བརྩི་བྱ་ཆ་ཚང་། འོ་ད་དེ་དེ་སྔ་ཆད་མྱོང་ཡོད་མ་རེད། ང་རང་ཚོ་59་ལ་ཕ་ནི་བོད་ཟླ་སྤྱི་ཟླ་3་པའི་ནང་ལ་བོད་ནས་ཚར་ཞུ་བ་ནི་དེ་ནི་དེ་འདི་སྤྱི་ཟླ་ཨ་ནི་10་པ་དུ་བ་ལ་རྒྱུད་གྲྭ་གསར་དུ་ཚུགས་འཕགས་པའི་ཡུལ་ལ། དེ་ནས་ནི་འགྲེལ་བ་བཞི་སྦྲགས་ཀྱི་ཡང་འོ་ལགས་སོ་ཆོས་གྲྭ་གསར་དུ་ཚུགས་ཚར་རེད། འོ་དེ་བྱས་ནས་དེ་ནི་འཆད་ཉན་གྱི་རྒྱུན་རྩ་ནས་ཉམས་ཡོད་མ་རེད། ད་ལྟ་བར་དུ་མ་འོངས་པ་ལ་ཉམས་ཆོག་གི་ཡོད་མ་རེད། འོ་ད་གསང་བ་འདུས་པའི་རྒྱུད་འཆད་ཉན་དེ་ཉམས་ན་དེ་ནི་གསང་སྔགས་བསྟན་པ་ཉམས་པ་རེད། ད་མི་བྱེ་བྲག་པ་ཅིག་ཡིན་ན་སོ་སོ་ལ་གསང་བ་འདུས་པའི་ཉམས་ལེན་དེ་མེད་ན་ཨ་ནི་རྒྱུད་གཞན་དང་གཞན་དག་ཨ་ནི་ཉམས་ལེན་ག་ཚད་ཡོད་ན་ཡང་དོན་དག་འོ་ལགས་སོ་ཅིག་འོད་གསལ་དང་སྒྱུ་ལུས་ལ་ཟུང་འཇུག་དེ་ལ་ཟུང་འཇུག་གཉིས་ལ་ད་ཅིག་ཉམས་ལེན་གྱི་གནད་འགག་འདྲ་བོ་ཏག་ཏག་ཚང་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ད་བློ་གཟུ་བོ་གནས་པ་ཅིག་གིས་བལྟས་ན། སྤྱིར་བཏང་མི་ཡི་དམ་རྡོ་རྗེ་འཇིགས་བྱེད་དེ་ཚོ་ཞེ་པོ་ཅིག་རེད་དོ་རེད། འོ་ད་འདུག་སེ་རེད། འོ་དེ་འདྲ་ཡིན་དུས་ད་གསང་བ་འདུས་པ་འདི་གང་ཅི་ད་དངོས་གནས་དྲང་གནས་པའི་ལམ་གྱི་གཞུང་ཤིང་། ལམ་གྱི་རྒྱལ་པོ། ལམ་གྱི་སྙིང་པོ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་ནི། རྗེ་རིན་པོ་ཆེ་གིས་ཡང་ད་སྐུ་ཚེ་གང་པོ་ལ་ད་གསང་བ་འདུས་པ་ལ་སྐུ་ལས་བསྐྱོན་པ་དང་དེ་ཉམས་སུ་བཞེས་པ་འོ་འདུག་སེ་ཆགས་ཀྱི། འོ་དེ་ཡིན་དུས་ད་འདི་ནས་རྗེ་རིན་པོ་ཆེ་གིས་འདི་གསུངས་འདུག་འོ་ལགས་སོ། དེ་ནས་ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་པ། དཔལ་ལྡན་རྣམ་དཔྱོད་བླ་ན་མེད་པའི་རྒྱུད། དེ་ཡི་ནང་ནས་ཤིན་ཏུ་ཆེས་ཟབ་པ། དཔལ་ལྡན་གསང་བ་འདུས་པའི་རྒྱུད་རྒྱལ་ཟེར་བ་དེ། དཔལ་ལྡན་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ། ད་དེ་དགོངས་པ་ཉེ་བ་ལ་ལས་སླ་བོ་ཡོད་མ་རེད་ཟེར། ཨ་ནི་སྨྲ་བའི་ཟླ་བ་ཀླུ་སྒྲུབ་ཀྱིས་འདི་འདྲས་གསུངས་ཡོད་རེད་ཟེར། སྨྲ་བའི་དམ་པ་ཀླུ་སྒྲུབ་འདི་སྐད་གསུངས། རྩ་བའི་རྒྱུད་དུ་ལམ་གྱི་གནད་རྣམས་ནི། མཐའ་དྲུག་ཚུལ་གྱི་རྒྱ་ཡིས་བཏབ་སྟེ་ནི། དེ་ཕྱིར་བཤད་པའི་རྒྱུད་ཀྱི་རྗེས་འབྲང་ནི། བླ་མའི་མན་ངག་ལས་ནི་ཤེས་བྱ་གསུངས། གསང་བ་འདུས་པའི་རྩ་རྒྱུད་ནང་ལ་ད་གནད་འགག་གང་སྦས་ནས་སྦས་མཐའ་དྲུག་ཚུལ་གྱི་རྒྱས་བཏབ་རྒྱུ་རེད། དེ་ཡིན་ཙང་དེ་བཤད་རྒྱུད་ཆེན་པོ་དྲུག་གི་དགོངས་པ་བཀྲལ་བ་ལ་བརྟེན་ནས་བླ་མའི་མན་ངག་ལ་བརྟེན་ནས་ཤེས་དགོས་རེད་གསུངས་འདུག་སེ་གསུངས་འདུག་བ། དེ་རིགས་སྔགས་ནང་ལ་གསུངས་པ་རེད། དཔལ་ལྡན་འདུས་པའི་རྒྱུད་དུ་ནི། དེ་ཉིད་འདི་དག་རྒྱས་བཏབ་ནས། བཤད་པའི་རྒྱུད་ཀྱི་རྗེས་འབྲང་ནི། བླ་མའི་ཞལ་ལས་རྟོགས་པར་བྱ། འོ་ད་ཐུགས་སུ་གསུངས་ཀྱི་རེད། དེ་ཡིན་དུས་ད་རྗེ་བདག་ཉིད་ཆེན་པོ་གིས་མགོན་པོ་ཀླུ་སྒྲུབ་རྒྱལ་བ་རིགས་ལྔ་རྣམས་ལ་ད་གསང་འདུས་རྩ་རྒྱུད་ཀྱི་དགོངས་པ་ལེན་སྟངས། བླ་མའི་མན་ངག་ལ་བརྟེན་ནས་ལེན་དགོས་གསུངས་པ་ནང་བཞིན་ཨ་ནི་དཔེ་གསང་འདུས་རྩ་རྒྱུད་ཀྱི་བཤད་པ་གི་མང་པོ་གསན། ཚུར་དྲིན་ཅན་ཁྱུང་པོ་ལེགས་པ་ལ་སོགས་པ། འོ་དེ་བྱས་ནས་ཨ་ནི་ཐུགས་སུ་རྩ་ཤེས་སྦྱར་ནས་ད་མཐའ་དྲུག་ཚུལ་བཞི་རྒྱ་ཡིས་བཏབ་སྟེ་ནི་ཟེར་བ་དེ། འོ་དེ་འདྲ་གི་ཨ་ནི་ཚུལ་དེ་གནད་དུ་བཟུང་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི། འོ་མན་ངག་གི་མཐར་ཐུག་ད་བླ་མའི་མན་ངག་དེ་ཚོ་རེད། ད་མདོ་རྒྱུད་མགོན་པོ་ཀླུ་སྒྲུབ་རང་གིས་གསུངས་གསང་བ་འདུས་པའི་བདག་བསྐྱེད་མདོ་རྒྱུད། ཨ་ནི་འཕགས་པ་ལྷ་གིས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་རྫོགས་རིམ་དང་བསྐྱེད་རིམ་གཉིས་ཀྱི་དེ་ནས་དོན་འགྲེལ་དེ་ནས་སྤྱོད་བསྡུས་སྒྲོན་མེ། དེ་ནས་དངོས་སློབ་ཡང་ཀླུ་ཡི་བྱང་ཆུབ་ཀྱི་རྣམ་གཞག་རིམ་པའི་རྣམ་བཤད་བསྐྱེད་རྫོགས་ཟུང་འབྲེལ་དེ་རྣམས་རྫོགས་རིམ་གཙོ་བོར་སྟོན་པ། འོ་དེ་ལ་སོགས་པའི་ད་འཕགས་པ་ཡབ་སྲས་ཀྱི་དེ་ནས་གཞུང་མང་པོ་ཡོད་རེད་པ། འོ་དེ་རེད། འདུས་པའི་འཕགས་པའི་སྐོར་གྱི་ཕྲེང་ཀུན་ལ། རིང་ནས་འདྲིས་པར་བྱས་ཏེ་རྩ་བའི་རྒྱུད་ཟེར། འོ་མགོན་པོ། འོ་གསུང་དེ་ཚོ་ལ་ཨ་ནི་དཔེ་དུས་རིང་མོ་ཅིག་ནས་འདྲིས་པར་བྱས་ནས་ཨ་ནི་ཐོས་བསམ་སློབ་གཉེར་ཉམས་ལེན་སྒོམ་སྒྲུབ་གནང་བ་ཡིན་ཟེར། བསླབ་པ་དང་སྒྲོན་མེ་ལྟ་བུའི་གསལ་བར་བྱེད་པ་ལ་བརྟེན་ནས་ཟེར། དཔལ་ལྡན་ཟླ་བ་གྲགས་པའི་འགྲེལ་པ་སྒྲོན་གསལ་དེ་ལྟར་དངོས་གནས་གནམ་ལ་ཉི་ཟླ་གཉིས་ས་ལ་གསལ་བ་རྣམ་གཉིས་ཟེར་དེ་རེད་པ། འགྲེལ་པ་སྒྲོན་གསལ་སྒྲོན་མ་གསལ་བར་བྱེད་པ་ལ་བརྟེན་ནས་ཨ་ནི་བཤད་རྒྱུད་ཆེན་པོ་ལྔ་ཟེར་དུས་ད་བཤད་རྒྱུད་རྡོ་རྗེ་ཕྲེང་བ། དགོངས་པ་ལུང་སྟོན། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ། ལྷ་མོ་བཞི་རྒྱུད། ཨ་ནི་རྒྱུད་ཕྱི་མ་འོ་དེ་རེད། ཇི་ལྟར་བཤད་རྒྱུད་དྲུག་བརྩིས་ན་ལྷ་ཡི་དབང་པོ་ཞུས་པའི་ལྷ་ཡི་དབང་པོ་ཞུས་པའི་རྒྱུད་ཅིག་ཡོད་རེད། འོ་དེ་བོད་དུ་མ་འགྱུར་རེད། ད་བོད་ལ་འགྱུར་བསྡད་པ་དེ་ལྔ། རྗེ་རིན་པོ་ཆེ་གིས་ཟེར་ཡ་དེ་ལྔ། བཤད་ནས་བརྟེན་ནས་བཤད་རྒྱུད་ཆེན་པོ་ལྔ་དག་ནི་ལེགས་པར་སྦྱར་ནས་ཟེར་བ་དེ། རྩ་རྒྱུད་དེ་བཤད་རྒྱུད་ལྔ་ལེགས་པར་སྦྱར་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་དྲག་ཏུ་བཏབ། མགོན་པོ་ཀླུ་སྒྲུབ་ཀྱི་ཡབ་སྲས་ཀྱི་གསུང་གི་ལྡེ་མིག་ལ་བརྟེན་ནས་དེ་ནས་ཁོང་གིས་ལོ་མང་རིང་དུ་ཉམས་བཞེས་གནང་བ་ཡིན་གསུངས་རེད། སྦྱར་ནས་འབད་པ་ཆེན་པོས་སྦྱངས། སྦྱངས་པས་འདུས་པའི་རིམ་གཉིས་སྤྱི་དང་ནི་ཟེར། དེ་ནས་གསང་བ་འདུས་པའི་ལམ་རིམ་པ་གཉིས་ཀྱི་གནད་འགག་ཆ་ཚང་ཇི་སྙེད། ལྷག་པར་དུ་ཡང་རྫོགས་པའི་རིམ་པའི་གནད་ཀུན་རྙེད་ཟེར། ད་རྫོགས་རིམ་གྱི་ཟབ་གནད་ད་སྒྱུ་མའི་ལུས། སྒྱུ་འཕྲུལ་དྲ་བའི་སྐོར་ད་དེ་དཔེ་རྗེ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ད་སྒྱུ་ལུས་ཀྱི་སྐོར་གྱི་ད་ལེགས་བཤད་དེ་ད་དངོས་གནས་རྗེ་རིན་པོ་ཆེ་འཇིག་རྟེན་གྱི་ཁམས་དུ་ཕེབས་པའི་དགོས་དོན་གཅིག་དེ་ཡིན་པ་རེད། གསང་སྔགས། སྤྱིར་བཏང་ད་རྗེ་རིན་པོ་ཆེ་གི་བསྟན་པ་གཙོ་བོ་གསང་སྔགས་དང་ཨ་ནི་ཟབ་མོ་དབུ་མའི་ལྟ་བ་རེད་པ། སྔགས་ཀྱི་བསྟན་པ་དེ་ནང་ནས་དཔལ་གསང་བ་འདུས་པའི་བསྟན་པ་ཡིན་གསུངས་པ་རེད་དེ། འོ་དེ་བྱེད་དུས་ག་ལ་ནི་རྫོགས་པའི་རིམ་པའི་གནད་ཀུན་རྙེད། ད་སྒྱུ་ལུས་དེ་ལ་ད་དངོས་གནས་གཅིག་པའི་སྟག་ཚང་ལོ་ཙཱ་བ་ཡིན་ན་ཡང་བླ་མེད་མཐའ་དང་ཁྱད་པར། གསང་སྔགས་མཐའ་དང་ཁྱད་པར་བླ་མེད་དོན། བླ་མེད་མཐའ་དང་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ་འདུད་ཟེར་ད། འོ་འདུག་སེ་བྱས་ནས་ད་མེད། འོ་ལགས་སོ། ད་གང་ཅི་རིས་སུ་མ་ཆད་པའི་མཁས་པ་མང་པོ་གིས་ད་རྗེ་རིན་པོ་ཆེ་གི་ཟབ་མོ་དབུ་མའི་ལྟ་བ་དང་། ཨ་ནི་སྒྱུ་ལུས་ཀྱི་སྐོར་དེ་ད་དཔེ་ལེགས་བཤད་འགྲན་ཟླ་དང་བྲལ་བ། དངོས་གནས་ས་འོག་གི་གཏེར་ནང་བཞིན་གཏེར་གྱི་ཁ་འབྱེད་པ་ལྟ་བུའི་ཅིག་ད་གསུངས་ཡོད་རེད་ཟེར་བ་ཐུགས་གསུངས་རེད་པ།